ཚང་མར་སྐུ་ཁམས་བཟང་། ངས་དེ་རིང་སྒྲུང་རྨོ་མོ་དང་ཧ་ད་སྒྲུང་ཞིག་ཀློག་རྒྱུ་ཡིན་པས་ཚང་མས་མཉམ་པོ་རོགས་ཡོད། རྨོ་མོ་དང་ཧ་ད། ཐེངས་ཤིག་རྨོ་མོ་ཞིག་གིས་བག་ལེབ་ཅིག་བཟོས་ཏེ་སྡེར་མའི་ནང་བཞག་ཁྭ་ཏ་ཞིག་གིས་བག་ལེབ་དེ་ཁྱེར་ནས་ཤིང་སྡོང་སྟེང་གི་ཚང་དུ་ཕྱིན། རྨོ་མོ་དེས་ཁྭ་ཏ་ཁྭ་ཏ། ངས་བག་ལེབ་ཁྱེར་ཤོག་ལབ། ཁྭ་ཏ་མིན་མིན། ངས་ཟ་ཡི་ཡིན་ལབ། རྨོ་མོ་འུ་ཐུག་ནས་ཤིང་སྡོང་ལགས། ཤིང་སྡོང་ལགས། བརྩེ་བའི་ཤིང་སྡོང་ལགས། ང་གྲོད་ཁོག་ཞེ་དྲག་ལྟོགས་ཀྱི་འདུག་ཁྭ་ཏས་ངའི་བག་ལེབ་ཁྱེར་སོང་། ཁྱེད་ཀྱིས་ཁོའི་ཚང་མར་གཡུག་རོགས་ནས་ངའི་བག་ལེབ་དེ་ཚུར་རག་ཐབས་བྱེད་ཐུབ་པ་འདུག་གམ། ཞེས་ཞུ་བ་དེ། ཤིང་སྡོང་གིས་སྐད་ཤུགས་ཆེན་པོས་མིན་མིན། རྨོ་མོ། ཁྭ་ཏ་ངའི་གྲོགས་པོ་རེད། ངས་ཁོའི་ཚང་ག་རེ་བྱས་ནས་གཏོར་དགོས་རེད་ལབ། རྨོ་མོ་དེ་ཤིང་མཁན་སར་ཕྱིན་ནས། ཤིང་མཁན་ལགས། ཤིང་མཁན་ལགས། ཁྭ་ཏས་ངའི་བག་ལེབ་ཁྱེར་སོང་། ཤིང་སྡོང་གིས་ཁོའི་ཚང་གཏོར་རོགས་བྱེད་ཀྱི་མི་འདུག་དེ་འདྲ་སོང་ཙང་ཤིང་སྡོང་དེ་གཅོད་རོགས་ཞེས་ཞུ་བ་དེ། ཤིང་མཁན་གྱིས་སྐད་འཇམ་པོའི་ངང་། ངས་ག་རེ་བྱས་ནས་ཤིང་སྡོང་དེ་གཅོད་དགོས་རེད། ཁོང་ང་ལ་གནོད་གང་ཡང་སྐྱེལ་མྱོང་མེད། རྨོ་མོ་དེ་ཁོང་ཁྲོ་ལངས་ནས་ཙི་ཙིའི་འགྲམ་དུ་ཕྱིན། གྲོགས་པོ། ང་ལ་རོགས་པ་བྱེད་རོགས། ཁྭ་ཏས་ངའི་བག་ལེབ་ཁྱེར་སོང་། ཤིང་སྡོང་གིས་ཁོའི་ཚང་གཏོར་རོགས་བྱེད་ཀྱི་མི་འདུག་ཤིང་མཁན་གྱིས་ཤིང་སྡོང་གཅོད་རོགས་བྱེད་ཀྱི་མི་འདུག་དེ་འདྲ་སོང་ཙང་ཤིང་མཁན་གྱིས་སྟ་རེ་འཕྲོ་བརླག་གཏོང་རོགས་ཞེས་ཞུ་བ་དེ། ཙི་ཙིས་བསམ་བློ་ཏོག་ཙམ་བཏང་ནས། ཤིང་མཁན་གྱིས་ང་ལ་གནོད་གང་ཡང་སྐྱེལ་མ་མྱོང་། ངས་ཁོའི་སྟ་རེ་ག་རེ་བྱས་ནས་འཕྲོ་བརླག་གཏོང་དགོས་རེད་ལབ། རྨོ་མོ་དེ་ཞི་མིའི་སར་ཕྱིན། ཁྭ་ཏས་ངའི་བག་ལེབ་ཁྱེར་སོང་། ཤིང་སྡོང་གིས་ཁོའི་ཚང་གཏོར་རོགས་བྱེད་ཀྱི་མི་འདུག་ཤིང་མཁན་གྱིས་ཤིང་སྡོང་གཅོད་རོགས་བྱེད་ཀྱི་མི་འདུག་ཙི་ཙིས་ཁོའི་སྟ་རེ་འཕྲོ་བརླག་གཏོང་རོགས་བྱེད་ཀྱི་མི་འདུག་གྲོགས་པོ། ཁྱེད་ཀྱིས་ཙི་ཙི་གསོད་རོགས་ཞེས་ཞུ་བ་དེ། ཞི་མིས་དེ་འདྲ་ཡིན་གྱི་རེད། འོན་ཀྱང་ཙི་ཙིས་ང་ལ་གནོད་གང་ཡང་སྐྱེལ་མ་མྱོང་། ངས་ཁོ་ག་རེ་བྱས་ནས་གསོད་དགོས་རེད་ལབ། མཐར་རྨོ་མོ་དེ་རང་གི་ཁྱིའི་འགྲམ་དུ་ཕྱིན། མོས་ཁྱི་ལ་བྱིལ་བྱིལ་བྱེད་བཞིན། ཁྱི་ནོར་བུ། ཁྱེད་ཀྱིས་ཞི་མི་དེ་གསོད་ཀྱིན་མིན་ནམ། ཞེས་ལབ། ཁྱི་དེ་མཇུག་མ་གཡུག་གཡུག་བྱེད་བཞིན། ལགས་སོ་རྨོ་མོ་ལགས། ཁྱི་དེ་ཞི་མི་གསོད་དུ་ཕྱིན། ཞི་མི་དེ་ང་མ་གསོད་རོགས་གནང་། ངས་ཙི་ཙི་བསད་ཆོག་ཅེས་སྐད་ངན་རྒྱག་བཞིན་ཙི་ཙི་གསོད་པར་རྒྱུགས་ཕྱིན། ཙི་ཙི། ང་མ་གསོད་རོགས། ངས་ཤིང་མཁན་གྱི་སྟ་རེ་འཕྲོ་བརླག་གཏོང་ཆོག་ལབ། ཤིང་མཁན་གྱིས་ཙི་ཙི་ཡོང་བ་མཐོང་ནས། ངའི་སྟ་རེ་འཕྲོ་བརླག་མ་གཏོང་རོགས། ངས་ད་ལྟ་རང་ཤིང་སྡོང་དེ་བཅད་ཆོག་ལབ། ཁོས་སྟ་རེ་ཁྱེར་ནས་ཤིང་སྡོང་འགྲམ་དུ་སོང་། ཤིང་སྡོང་ཞལ་ནས་སྐུ་མཁྱེན་ང་མ་གཅོད་རོགས། ངས་ཁྭ་ཏའི་ཚང་གཏོར་ཆོག་ལབ། ཤིང་སྡོང་གིས་ཡལ་ག་དཀྲུག་དཀྲུག་དང་། ཡལ་ག་ཆ་ཚང་དཀྲུག་དཀྲུག་བཏང་། ཁྭ་ཏ་ཞེ་ཐག་ཆོད་ནས་ ལམ་སེང་བག་ལེབ་དེ་མར་གཡུགས། རྨོ་མོ་བག་ལེབ་ཕྱིར་རག་རྨོ་མོའི་དགའ་པོ་ཞེ་དྲག་བྱུང་བ་རེད། ཚང་མ་ཐུགས་རྗེ་གནང་།